ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་བསམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་ད་ཆུ་མཛོད་དེ་འདྲ་ཅིག་ལ་ར་ཤི་ཡ་གིས་དྲག་རྒོལ་ཆེན་པོ་བྱས་ཡོད་པའི་གནས་ཚུལ་གཅིག་དང་། གཉིས་པ་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཞི་བའི་གྲོས་འཆར་འདི་ཧ་ཅང་གི་ཐག་ཉེ་པོ་ཡིན་ཚུལ་བཤད་ཡོད་པ་ཡིན་ན་ཀྱང་། ད་དུང་གནས་ཚུལ་གལ་ཆེན་གཉིས་དང་འབྲེལ་བའི་ཐོག་ནས། ཨ་ནི་ཅིག་དུས་ཡུན་གང་འཚམ་ཞིག་འགོར་སྲིད་པ་ལ་དེ་འདྲ་གི་གནས་ཚུལ་ཅིག་ཞེ་ས་བྱས་ཡོད་པ་ཟེར་དགོས་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། དེ་ནས་དང་པོ་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཕྱི་ཟླ་12ཀྱི་ཚེས་པ་7ཉིན་མོ་དེ་ལ་ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པ། ད་དྲག་རྒོལ་དེ་འདྲ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་ཡོད་པའི་གི་ཆུ་མཛོད་དེ་འདྲ་ཅིག་གི་ཐོག་ལ་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་དེ་ཡི་དྲག་རྒོལ་བྱེད་ས་དེ་ད་ཡུ་ཁུ་རེན་གྱི་ས་ཆ་གི་ནང་རེད་འདུག་ཟེར་ཙམ་པ། ཁོ་རང་ཚོ་གི་ད་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་པའི་གི་བཤད་བསྡད་པའི་གི་ཁ་ཁིབ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་ཨ་ནི་ཆུ་མཛོད་ཁང་དེ་ལ་ཡོངས་གྲགས་ཐོག་ནས་མིང་པེ་ཆེན་ནི་ཧི་Reservoir Dam ལབ་ནས་འདིར་གྱི་ལོག་འདུག་ཆུ་མཛོད་དེ་གི་ཐོག་ལ་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཆུ་མཛོད་དེ་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་ཁ་ཁིབ་ལབ་ཡ་གྲོང་ཁྱེར་འདི་ཁུལ་ལ་ཡོད་པའི་གི་ཆེས་ཆེ་ཤོས་ཅིག་ཡིན་པ་དང་། ཁ་ཁིབ་གི་གྲོང་ཁྱེར་ལྟེ་བ་དང་བརྩིས་པ་ཡིན་ན། གྲོང་ཁྱེར་ལྟེ་བ་ནས་བརྩིས་པའི་གི་ཤར་ཕྱོགས་ངོས་ལ་སྤྱི་ལེ་60ཙམ་གྱི་མཚམས་ལ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཡིན་དུས། དེ་ད་ཁ་ཁིབ་གཅིག་པོ་ཙམ་མ་ཡིན་པར་ཡུ་ཁུ་རེན་གྱི་ཅི་ཟེར་གྱི་རེད། རྒྱལ་ཁབ་སྤྱི་ཡོངས་ལ་མཚོན་པ་ཡིན་ན་ཆུ་མཛོད་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེའི་གི་ཐོག་ལ་དྲག་རྒོལ་བྱས་ནས་ད་ལྟ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་འབར་མདེལ་གྱི་རིགས་དེ་འདྲ་ཅིག་བརྒྱབ་ཡོད་པ་ཟེར་གྱི་རེད་པ། ཅིག་བརྒྱབ་ནས་ད་དེ་ཡང་ཨ་ནི་ཅིག་ནུས་པ་ཆེ་བ་དེ་འདྲ་གི་རིགས་བརྒྱབ་ཡོད་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེའི་རྒྱབ་ནས་ཨ་ནི་ཅིག་དེའི་གི་ཕར་ཚུར་འགྲོ་ས་གི་ལམ་ཁ་དེ་ཚོ་ཡིན་ན་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དེ་འདྲ་བྱས་ཡོད་པ་མ་ཟད། ཨ་ནི་ཅིག་དེའི་གི་ཆུ་མར་ལུད་རྒྱུ་ལ་ཉེན་ཁ་ཧ་ཅང་ཆེན་པོ་བཟོས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་གཙོ་བོ་འདི་འདྲ་ཡིན་ན་ཨ་ནི་ཅིག་ཆུ་མཛོད་ཁང་འདི་ནང་ས་ཉེ་འགྲམ་ལ་ཡུ་ཁུ་རེན་གྱི་དམིགས་བསལ་གྱི་ཡང་དམག་གི་མཐོ་རྒྱུགས་རང་བཞིན་ལྡན་པའི་གི་དེ་འདྲ་གི་ས་ཚིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡོད་ཚུལ་དང་མཉམ་དུ། ཨ་ནི་ཆུ་དེ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ཧ་ལས་པ་གི་གནད་འགག་ཆེན་པོ། ཁོ་རང་ཚོ་གི་འཐུང་ཆུ་གི་ཐོག་ནས་བཤད་ན་རེད། དེ་བཞིན་གྱི་གློག་དང་ནུས་ཤུགས་དེ་འདྲ་གི་ཐོག་ནས་བཤད་ན་རེད། གནད་འགག་ཧ་ཅང་ཆེན་པོ་ཅིག་ཡིན་བསྡད་པ་ཟེར་གྱི་རེད་པ། ད་མི་མང་ཙམ་མ་ཟད་པའི་གི་ཡུ་ཁུ་རེན་གྱི་དམག་མི་དང་དེ་འདྲ་གི་འབྲེལ་བའི་ཐོག་ནས། དེ་ཡིན་དུས་ཙམ་པ་ད་དེ་འདྲའི་དྲག་རྒོལ་འདི་འདྲ་བྱས་ནས་དྲག་རྒོལ་ཧ་ཅང་གི་ཅི་ཟེར་གྱི་རེད། གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་འོང་དུས། ཨ་ནི་ལམ་སང་ད་དེ་ནས་གི་ས་ཁུལ་གི་ཅི་ཟེར་གྱི་རེད། ཅིག་ད་འགན་འཁུར་མཁན་ཟེར་ན་མི་འདུག་དེ་གི་བཀའ་གཏོང་རྒྱུ་གི་འོག་ནས་ད་གནས་སྐབས་རིང་ལ་དེ་ནས་གི་ཡར་མར་འགྲོ་ས་གི་ལམ་ཁ་དེ་ཚོ་ཚང་མ་བཀག་བརྒྱབ་ནས་ཆུ་མཛོད་དེ་ཨ་ནི་ཅིག་མི་གནས་སྐབས་རིང་ལ་བཀོལ་སྤྱོད་མི་བྱེད་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཅིག་ཅི་ཟེར་གྱི་རེད། ཅིག་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ད་དྲག་རྒོལ་གསར་ཤོས་ཁ་སང་རེད། ཁ་ཉིན་མོ་རེད་དཀྱིལ་ད་ཁོ་རང་ཚོ་གི་འཕུར་གྲུ་དང་འབར་མདེལ་རིགས་ཧ་ལས་པ་གི་དྲག་རྒོལ་ཆེན་པོ་གྲོང་ཁྱེར་དེ་ཚོ་བྱས་མི་སོང་། ད་ད་རེས་ཡིན་ན་ཨ་ནི་ཆུ་མཛོད་དེ་འདྲ་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་གཉིས་པ་དེ་འདྲ་ཡིན་ན་ག་རེ་ཤོད་རྒྱུ་ཟེར་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་དུ་ཞི་འགྲིག་གྲོས་འཆར་འདིའི་གི་ཐོག་ནས་ཁོ་གཉིས་བར་དུ་ད་ཐག་ཉེ་པོ་སླེབས་འགྲོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ད་ལྟ་ཨ་མི་རི་ཀ་གི་ཡུ་ཁུ་རེན་གི་གནད་དོན་དང་འབྲེལ་བའི་ཟེར་ན་མི་འདུག་ཨ་ནི་དམིགས་བསལ་སྐུ་ཚབ་ཅིག་ཡོད་བསྡད་པ་མ་རེད། ཁོ་གི་མིང་ལ་ཁེ་ཐི་ཁེ་ལོག་ལབ་ནས། དེ་ཡིན་ཙམ་པ་ཁོ་གི་གནས་ཚུལ་ད་ཕྱིར་བསྒྲགས་བྱས་པ་ལ་ལྟ་བ་ཡིན་ན། ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཞི་འགྲིག་གྲོས་འཆར་འདི་འདྲ་ཡིན་ན་ཧ་ལས་པ་གི་ཐག་ཉེ་པོ་ལ་སླེབས་ཡོད་ཚུལ་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཐག་ཉེ་པོ་ཆགས་ནས་དངོས་གནས་དྲང་གནས་ཀྱི་ཅིག་ཕྱོགས་གཉིས་ཀ་ནས་ཁས་ལེན་ཐུབ་ཡག་གི་ཅིག་ད་ཅི་ཟེར་གྱི་རེད། ཅིག་དངོས་ཡོད་གནས་སྟངས་འདྲ་ཅིག་གི་ཐོག་ནས་དེ་འདྲ་ཅིག་བཤད་ཡོད་ན། ད་ཕྱོགས་གཉིས་ཀ་ལ་དགེ་མཚན་ཆེན་པོ་ཅིག་ཡོང་རྒྱུ་དེ་བཤད་དགོས་ལེ་མ་རེད་པ། ད་དེ་མ་ཡིན་པ་གི་གཞན་པ་ད་གཞུང་ལུགས་དང་དེ་འདྲ་གི་བཤད་སོང་བ་ཡིན་ན་ནི། ད་རང་བཞིན་གྱི་ཞི་འགྲིག་གྲོས་འཆར་དེ་ཡོང་མི་ཐུབ་པ་དེ་ནི་གནས་ཚུལ་ཛ་དྲག་ཆེ་ཆེ་ཅིག་འགྲོ་བསྡད་པའི་ད་ལྟ་བར་དུ་འགྲོ་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ། ད་དེ་འདྲ་གི་ཐག་ཉེ་བོ་ཅིག་ཕྱོགས་གཉིས་ཀ་ནས་སླེབས་ཡོད་པ་ཡིན་ན་ཀྱང་། ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་ད་ལྟ་ད་རུང་འགག་བསྡད་ཡག་གི་གནད་དོན་གཙོ་བོ་གཉིས་ཡོད་པ་ཁོང་གིས་དེ་འདྲ་ཅིག་བཤད་ཤག་དང་པོ་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་གཙོ་བོ་དེ་ད་ས་ཁུལ་ཕར་སྤྲད་རྒྱུ་དེ་དང་འབྲེལ་བའི་དང་དོན་བཱས་ས་ཁུལ་ཡོད་ཆ་ཡོངས་སུ་རྫོགས་པ་དེ། ད་ར་ཤི་ཡ་གིས་ཅི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་སྟངས་འཛིན་འོག་ལ་དགོས་ཀྱི་ཡོད། དེ་ནང་ལ་ཡོད་པའི་གི་ཡུ་ཁུ་རེན་གྱི་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས། ད་དེ་མ་བྱས་པ་ཡིན་ན་ནི་ཁོ་རང་ཚོ་གིས་ཅིག་དྲག་པོ་གི་ཐོག་ནས་ལེན་རྒྱུ་ཡིན་པའི་གི་ དེ་འདྲ་དང་ས་ཆ་དེ་མ་སྤྲད་པ་ཡིན་ན་ཨ་ནི་དེ་ལ་ཨ་ནི་ཅིག་ཡང་བསྐྱར་སྐད་ཆ་བཤད་རྒྱུ་དེ་འདྲ་གང་ཡང་མེད་ཟེར་ནས། ད་ཝ་ལ་ཏི་མིར་ཕུ་ཊིན་གྱིས་ཡང་ནས་བསྐྱར་དུ་རྦད་དེ་ཐ་ཚིག་དེ་སྒྲོག་ཚར་བ་དེ་འདྲ་ཅིག་ཆགས་འདུག་རེད། དེ་ཡིན་ཙང་པ་ད་དེའི་གི་ས་ཆ་སྤྲད་རྒྱུ་དེ་དང་འབྲེལ་བའི་ཅིག་རེད། གཉིས་པ་དེ་འདྲ་ཡིན་ན་ཛ་པོ་རི་ཤི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ད་ཡུ་རོབ་རྒྱལ་ཁབ་ཀྱི་རྡུལ་ཕྲན་གྱི་ནུས་པ་ལྟེ་གནས་ཆེས་ཆེ་ཤོས་ཅིག་བརྩི་བསྡད་ཀྱི་ཡོད་རེད་བ། ཛ་པོ་རི་ཤི་ཡ་ནང་ལོགས་ལ་ཡོད་པ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་ད་དེའི་ཨ་ནི་ད་ལྟ་ར་ཤི་ཡ་གིས་ད་བཙན་འཛུལ་བྱས་ནས་འདིའི་སྐོར་ལ་སྟངས་འཛིན་བྱས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ད་དེའི་ཨ་ནི་ཅིག་ད་ཚུར་སྤྲད་ཀྱི་རེད་དང་ཕར་སྤྲད་རྒྱུ་ཟེར་ཡ་ད་གང་ལྟར་དེ་གཉིས་དེ་གནད་དོན་གཙོ་བོ་གཅིག་ལ་འགའ་ཐེབས་བསྡད་ཡོད་པ་ཁོ་རང་གིས་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་གནས་ཚུལ་ཁ་ཤས་ནང་ལ་ཐོན་པ་ལྟ་བ་ཡིན་ན། དེ་གཅིག་པོ་ཙམ་མ་ཟད་པའི་གི་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་གྱི་ད་བདེ་འཇགས་སྲུང་སྐྱོབ་འགན་ལེན་དང་འབྲེལ་བའི་ཐོག་ནས་འགའ་གཙོ་བོ་གཅིག་ཐེབས་བསྡད་པ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་དེ་ལ་ཡུ་ཁུ་རེན་ཕྱོགས་ནས་བཤད་པ་ཡིན་ན་ཨ་མི་རི་ཀ་གཙོས་པའི་གི་དེ་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་ཕི་ནང་རེད། ད་བདེ་སྲུང་གི་འགན་ལེན་ངེས་པར་དུ་བྱེད་དགོས་ཀྱི་དེ་བཤད་སྡོད་ཀྱི་རེད། ར་ཤི་ཡ་གིས་བཤད་ན་ད་དེ་རྩ་བ་ཉིད་ནས་ཡོང་རྒྱུ། ལྷག་པར་དུ་བྱང་ཆིངས་སྒྲིག་འཛུགས་དེ་ཚོ་རྩ་བ་ཉིད་ནས་དེ་གི་ཐོག་ལ་ཡོང་རྒྱུ་མེད་པ། ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ལ་བདེ་འཇགས་སྲུང་སྐྱོབ་འགན་ལེན་འབྲེལ་བའི་དགོས་ན་ངེས་པར་དུ་ར་ཤི་ཡ་དེ་ནང་ཚུད་དགོས་རྒྱུ། དེ་བཞིན་གྱི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་ཅིག་འོས་བབ་ཡིན་ཚུལ་གྱི་ར་ཤི་ཡ་གིས་ད་དེ་འདྲ་བཤད་ཡོང་དུས་འགལ་ཟླ་ཆེན་པོ་ཅིག་རང་བཞིན་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་གནད་དོན་དེ་གཉིས་དེ་ད་ལྟ་ཨ་མི་རི་ཀ་སྐུ་ཚབ་བཤད་སྲོལ་བྱས་ན་དེ་གཉིས་རེད་འདུག་སྟེ། ཡིན་པ་ཡིན་ནའི་ད་དེ་གཉིས་མ་ཚད་པའི་གི་གཞན་པ་དེ་འདྲ་ཅིག་ཡོད་བསྡད་དུས་ཁོ་གི་བཤད་སྲོལ་བྱས་པའི་གནད་དོན་དེ་གཉིས་སེལ་ཐུབ་པ་ཡིན་ན་གཞན་པ་དེ་ཚོ་རང་བཞིན་གྱིས་འགྲིག་ཐུབ་ཡག་གི་དེ་འདྲ་གི་ལམ་ཁ་ཡོད་ཚུལ་ད་ཅིག་དེ་འདྲ་བཤད་ཡོང་དུས་ཙམ་པ་ད་དེ་སྔོན་ཨ་མི་རི་ཀ་གི་དམིགས་བསལ་སྐུ་ཚབ་གཉིས་དེ་ར་ཤི་ཡ་ལ་སོང་ཕུ་ཊིན་ཐུག་དེ་འདྲ་བྱས་དུས་ད་དེ་གི་རིམ་པ་ན་མ་སོང་དེ་ད་ལྟ་ཡ་རིམ་གྱིས་འགྲོ་ནས་ད་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་པའི་གི་དེ་འདྲ་གི་ཅི་ཟེར་གི་གོ་ད་ཅིག་གནས་ཚུལ་ཅིག་ཐོན་ཡོད་པའི་གི་དེ་འདྲ་རེད། དེ་ནས་དེ་དང་མཉམ་དུ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ད་ཁོ་རང་གི་ཨ་མི་རི་ཀ་གི་དམིགས་བསལ་སྐུ་ཚབ་སི་ཊིབ་ཝིཊ་ཀོབ་ལབ་ཡ་དེ་དང་ཇ་རེཌ་ཁུ་ཤི་ནར་ལབ་ཡ་ཨ་མི་རི་ཀ་གི་སྲིད་འཛིན་གྱི་བུ་མོ་དེ་གི་མག་པ་ད་དེ་གཉིས་དམིགས་བསལ་སྐུ་ཚབ་བྱས་ནས་ར་ཤི་ཡ་ལ་འགྲོ་ཚར་བའི་གི་རྗེས་ལ་ཁ་སང་ཕྱི་ཟླ་12ཀྱི་ཚེས་པ་6ཉིན་མོ་དེ་ལ་ཨ་ནི་ཛེ་ལན་སི་ཀི་དང་མཉམ་དུ་ཁ་པར་ནང་ནས་སྐད་ཆ་ཧ་ཅང་གི་ཡུན་རིང་པོ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་དེ་ཚོ་ནང་ལོགས་ནས་ཨ་ནི་ཀྱི་རྣམ་འགྱུར་ཐོན་སྟངས་འདྲ་དེ་ཡིན་ན་ཡག་པོ་འདྲ་ཅིག་བྱུང་ཡོད་པ་ད་ཀྱི་ཞི་འགྲིག་གྲོས་འཆར་དེ་ཀྱི་རེ་བ་ཡོད་པ་འདྲ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་འདུག་སྟེ། ཡིན་པ་ཡིན་ནའི་ཛེ་ལན་སི་ཀི་གིས་བསྐྱར་དུ་བཤད་རྒྱུ་དེ་དམིགས་བསལ་གྱི་ས་ཆ་དེ་འདྲ་ད་ཕར་སྤྲད་རྒྱུ་གཙོ་བོ་དེ་བདམས་པ་ཟེར་ནས་བཤད་བསྡད་ཡོད། དེ་རྩ་བ་ཉིད་ནས་ཁོ་རང་ཚོ་གི་ངོས་ལེན་བྱེད་ཐབས་བྲལ་བ་ཅིག་ཡིན་ཚུལ་གྱི་དེ་འདྲའི་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཆ་དེ་ཡིན་ཙང་མ་ད་དེ་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་དུ་གི་ཞི་འགྲིག་གྲོས་འཆར་དང་འབྲེལ་བའི་གི་གནས་ཚུལ་གསར་ཤོས་ཅིག་ཆགས་བསྡད་དུས། ད་དེར་ལྟ་ན་ཕྱོགས་གཅིག་ནས་ལྟ་ན་ཅིག་རེ་བ་ཡོད་པ་འདྲ་ཅིག་ད་ད་ལྟ་དམག་འཁྲུག་རྒྱབ་ཀྱིན་པ་འདི་དང་འབྲེལ་བའི་ཐོག་ནས་ལྟ་བ་ཡིན་ན་ད་ཧ་ལས་པ་གི་ཛ་དྲག་ཅིག་ཆགས་ནོ་ལེ་རེད། དམག་འཁྲུག་བྱུང་ནས་བཟུང་བཤད་སྲོལ་བྱས་པ་ཡིན་ན། ད་མི་ཤི་རྨས་གཏོང་རྒྱུ་དེ་དམག་འཁྲུག་གི་ཁྲོད་ནས་ས་ཡ་2ཙམ་བཤད་བསྡད་ཀྱི་ཡོད། ད་ཕྱོགས་གཉིས་ཀ་ནས་རེད། ད་ཧ་ལས་པ་གི་ད་མི་དེ་འདྲ་མང་པོ་ཅིག་ད་ཤི་རྨས་གཏོང་། དེའི་གི་ཐོག་ལ་ཨ་ནི་མི་གསོན་པོ་ད་ལྟ་ལྷག་བསྡད་མཁན་དེ་ཚོ་ག་ཚོད་ཙམ་ཅིག་མྱངས་ཀྱི་ཡོད་རེད། སྙིང་རྗེ། ད་ཁང་པ་གཏོར་རྒོལ་གཏོང་རྒྱུ་རེད། གནས་སྤོ་རྒྱུ་རེད། རྣམ་གྲག་སེམས་ལ་ད་སྡུག་བསྔལ། ད་ཁོ་རང་ཚོ་གི་རྒྱུ་དངོས་ཅི་ཡིན་ན་དེ་ཚོ་ཁང་པ་ནས་ཡོད་ཀྱི་དེ་ཚོ་དྲག་རྒོལ་ཐེབས་འགྲོ་དུས་རྦད་དེ་གཏོར་རྒོལ་གཏོང་རྒྱུ། ད་དེ་འདྲ་གི་ཧ་ལས་པ་གི་ཧ་ལས་པ་གི་ད་ཅི་ཟེར་གི་རེད་གོ་ཅིག་མི་གིས་བཟོས་པའི་གི་དམྱལ་བ་ད་མི་ཡུལ་ལས་ད་དེ་འདྲ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མེད་པའི་གི་དམག་འཁྲུག་དེ་ཛ་དྲག་ཆེ་ཆེ་གི་འགྲོ་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོང་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་ས་འགྲོ། དེ་འདྲ་ཡིན། ཐུགས་རྗེ་ཆེ།